གྲོགས་པོ་རྣམ་པ། ཟླ་བ་8པའི་ཚེས་3ཉིན་ཁྲིན་ཏུའུ་རུ་སྤེལ་བའི་འཛམ་གླིང་སློབ་ཆེན་སློབ་མའི་དབྱར་དུས་ལུས་རྩལ་འགྲན་ཚོགས་ཀྱི་འགྲན་ཡུལ་ཕྱེད་ཀ་ལ་སླེབས་པ་དང་། འགྲན་ཚོགས་ཀྱི་ཟིན་ཐོ་གསར་པ་ལྔ་བསྐྲུན་འདུག་སྒྲིག་འཛུགས་ཨུ་ཡོན་ལྷན་ཁང་གིས་གསར་འགྱུར་ཁྱབ་བསྒྲགས་ཚོགས་འདུ་ཐོག་ནས་མིག་སྔའི་འགྲན་ཚོགས་ཀྱི་གནས་ཚུལ་ལ་ཕྱོགས་བསྡོམས་བྱས་སོང་། ཟླ་བ་8པའི་ཚེས་4ཉིན་ནི་ཐེམ་ཆེན་རྩལ་གྱི་འགྲན་བསྡུར་མཇུག་སྒྲིལ་བའི་ཉིན་མོ་རེད་ལ། དེ་ལས་གསེར་གྱི་རྟགས་མ་གཉིས་ཐོན་རྒྱུ་རེད། འགྲན་བསྡུར་བྱ་ཡུལ་ནི་སི་ཁྲོན་སློབ་ཆེན་དབང་ཅང་སློབ་ཁུལ་གྱི་ལུས་རྩལ་ཁང་དུ་རེད་འདུག་ཟླ་བ་8པའི་ཚེས་5ཉིན་ལ་འགྲན་རྩལ་12ཀྱིས་འགྲན་བསྡུར་བྱེད་རྒྱུ་རེད་ལ། དེ་ལས་གསེར་གྱི་རྟགས་མ་34ཐོན་རྒྱུ་རེད། མིག་སྔ་ལ་འཛམ་གླིང་སློབ་ཆེན་སློབ་མའི་ལུས་རྩལ་འགྲན་ཚོགས་ཀྱི་འགྲན་ཡུལ་ཕྱེད་ཀ་ལ་སླེབས་པ་དང་། འགྲན་རྩལ་18ཀྱི་ཐད་ལས། མདའ་འཕེན་དང་སྒྱུ་རྩལ་ལུས་སྦྱོང་། སྦེ་ཀ། མེ་མདའ་རྒྱག་པ། དོ་རྩལ་བཅས་ཀྱི་འགྲན་ཚན་ལྔ་ཡི་འགྲན་བསྡུར་དེ་ཡོངས་སུ་མཇུག་བསྒྲིལ་ཐུབ།